ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དེ་རིང་ངས་འདི་ནས་མར་བཀའ་མོལ་ཞུ་ཡ་ཟེར་ན་འདྲ་འདུག་ལོ་རྒྱུས་སྐོར་ལ་བཤད་ཡ་དེ་ཨ་ནི་ཨ་རིའི་ནང་ལོགས་ལ་ཡ་ད་བྱུང་བཞག་རྒྱུ་གི་ད་ག་རེ་ཟེར་དགོས་རེད། མི་རིགས་དཀར་ནག་གཉིས་ཀྱི་ཨ་ནི་བར་གྱི་ད་འཐབ་རྩོད་བྱེད་མཁན་ཨ་ནི་ད་གང་ཟག་ཟེར་ན་འདྲ་འདུག་མི་སྐད་གྲགས་ཆེ་ཤོས་དེ་ད་Martin Luther King Junior ཟེར་དེ། ཁོ་རང་གི་ད་ལོ་རྒྱུས་སྐོར་ལ་ཞུ་ཡ་ཡིན། ཨ་ནི་ཁོ་རང་ཨ་ནི་ག་དུས་འཁྲུངས་པ་རེད་པས། ས་ཆ་ག་བ་ལ་ཡ་འཁྲུངས་པ་རེད་ཞུ་བ་ཡིན་ན། ཁོ་རང་འཁྲུངས་ཡས་ཀྱི་དུས་ཚོད་འདི་སྤྱི་ལོ་1929བྱས། ཨ་ནི་སྤྱི་ཟླ་དང་པོའི་གི་ཨ་ནི་ཚེས་པ་15། ཕྱི་ཚེས་15ཟེར་བ་ར་ཏ་རིག་15ལ་ཡ་ཨ་ནི་འཁྲུངས་པ་རེད་ཅེས་ཞུ་ཡ་ཡིན། ཁོ་རང་འཁྲུངས་ས་གི་ས་ཆ་འདི་ཨ་ནི་ཨ་རིའི་གི་ས་ཆ་ཨ་ཊ་ལན་ཊ་བྱས་ཇོར་ཇི་ཡ་ཟེར་གི་ས་ཆ་འདི་ལ་འཁྲུངས་པ་རེད་ཅེས་ཞུ་ཡ་ཡིན། འོ་འདི་ཞུ་ཡ་བྱས། ད་ཁོ་རང་གི་པཱ་ལགས་ཀྱི་མཚན་ཟེར་དགོས་ར་མིང་ལ་ཡ་Martin Luther King ལབ་ཀྱི་ཡོད་རེད་ཞུ་ཡ་ཡིན། ད་ཁོ་རང་ལ་ཡ་Martin Luther King Junior ཞུ་དགོས་རེད། ཁོ་རང་ཨ་མ་ལགས་ཀྱི་མཚན་ལ་ཡ་Alberta William King ཟེར་ནས་ཞུ་གི་འདུག་ཞུ་ཡ་ཡིན། ད་ཁོ་རང་གི་ད་མི་ཚེའི་ནང་ལོགས་ལ་ཡ་ད་ཁོ་རང་གི་པཱ་ལགས་འདི་ཏོག་ཙམ་ཅིག་ག་ལབ་དགོས་རེད། དམ་པོ་ཞེ་པོ་ཅིག་ཡོད་ས་རེད། ཨིན་ཇིའི་ཚིག་ལ་ཞུས་ན་strict ཟེར་བ་strict ཚ་པོ་ཅིག་ཡོད་ཡིན་ས་རེད་ཞུ་ཡ་ཡིན། པཱ་ལགས་དེ་ཉེས་རྡུང་བཏང་ཡས་བཟོ་འདྲ་བོ་དང་དེ་ཚ་པོ་འདྲ་བོ་ཅིག་ཡོད་ས་རེད་འདུག་ལྟ་དུས། ཡིན་ནའི་ཁོ་རང་ཨ་མ་ལགས་འདི་དཔེ་མི་སྲིད་པའི་ག་ལབ་དགོས་རེད། ཅིག་ག་ལབ་དགོས་རེད། ཁོ་རང་ལ་ཡ་བྱམས་སྐྱོང་ཞེ་པོ་གནང་མཁན། ཨ་མ་ལགས་ཀྱིས་དཔེ་བརྩེ་བ་དང་དེ་འདྲ་ཞེ་པོ་ཅིག་བྱས་རྗེས་ཁོ་རང་ལ་ཡ་ཏོག་ཙམ་ཅིག་བྱམས་སྐྱོང་ཤུགས་ཆེན་པོ་གནང་བསྡད་ཡ་དེ་ཨ་མ་ལགས་ཀྱིས་གནང་གི་ཡོད་ས་རེད་ཞུ་ཡ་ཡིན། ད་ཁོ་རང་ཨ་ནི་དགུང་ལོ་5ལ་ཡ་ཨ་ནི་ཕེབས་དུས་ཙམ་པ་ལ་ཡ་ཨ་ནི་ད་ཨིན་ཇི་གི་ཚིག་ལ་ཁོ་ཚོ་ཡེ་ཤུ་གི་ད་ལྟ་ཅིག་འདུག་ཨ། ཁོ་རང་ཚོ་ཆོས་ལུགས་ཀྱི་མཛད་སྒོ་བཟོ་འདྲ་ཞིག་དཔེར་ན་ང་རང་ཚོ་ནང་པ་འདྲ་བོ་ཡིན་ན་ད་གྲྭ་པ་བྱེད་པའི་སྒང་ལ་ཡ་ཨ་ནི་ཅིག་སྐྱབས་འགྲོའི་སྡོམ་པ་སྦྱིན་ཡ་དང་དེ་ནས་རབ་བྱུང་གི་སྡོམ་པ་སྦྱིན་ཡ་ལ་སོགས་པ་བྱེད་ཀྱི་ཡོད་ར། དེ་ནང་བཞིན་ཁོ་རང་ཚོ་མི་གཅིག་ད་ཡེ་ཤུ་ལ་ཡ་ཆགས་ཡ་ལ་ཡ་ཁོ་ཚོ་གི་ཨིན་ཇིའི་ཚིག་ལ་baptize ཟེར་ནས་ལབ་ཀྱི་འདུག་ད་འདི་བྱས་རྗེས་ད་འདི་ཨ་ནི་ཁོ་ཅིག་སྐབས་དེ་དུས་ཨ་ནི་ག་ཟེར་དགོས་རེད། མཛད་སྒོ་འདྲ་བོ་ཅིག་ཚོགས་བྱས། ད་མཛད་སྒོ་འདི་ལ་འགྲོ་སྟངས་མང་པོ་ཅིག་ཡོད་རེད། ད་འདི་གས་ད་ངས་ཞུ་གི་མེད། ང་རང་ཡང་སྤྱིར་བཏང་དྲང་པོ་ཞུས་ན་ཏོག་ཙམ་ཏོག་ཙམ་མ་གཏོགས་ཡག་པོ་ཅིག་ཤེས་ཀྱི་མེད། དྲང་པོ་ཞུས་མཛད་སྒོ་འདིའི་སྐོར་ལ། ད་གང་ལྟར་འདིའི་མཛད་སྒོ་འདི་ནང་ལ་མཉམ་ཞུགས་བྱས་ནས་ནང་དོན་འདྲ་བོ་གཙོ་བོ་འདི་ག་རེ་ལབ་ན། ང་རང་ཚོ་ཡིན་ན་ཨ་ནི་ཅིག་ནང་པ་ཡིན་མིན་གྱི་ཚད་འདྲ་བོ་ཟིན་ས་འདྲ་བོ་འདི་སྐྱབས་འགྲོ་ཡོད་མེད་དང་ད་སྐྱབས་འགྲོ་གི་སྡོམ་པ་ཞུ་ཡ་དང་ད་དེ་འདྲའི་སྐོར་ལ་ཡང་བཤད་ཀྱི་ཡོད་རེད་བ། དེ་ནང་བཞིན་ཁོ་རང་ཚོ་ད་baptize ཟེར་གྱི་ད་ཨ་ནི་ཆོས་ལུགས་ཀྱི་ད་ག་ལབ་དགོས་རེད། མཛད་སྒོ་ཟེར་བ་རེད། ཆོས་ལུགས་ཀྱི་ཆོ་ག་ཟེར་བ་རེད། ད་དེའི་ནང་ལ་ཡང་མཉམ་ཞུགས་བྱས་ཚར་བའི་རྗེས་ལ་ཡ་ཨ་ནི་གཞི་ནས་ད་གང་ཟག་དེ་ཡེ་ཤུ་པ་ཅིག་རེད་ལབ་ཡ་གི་ད་ཚད་འཛིན་ས་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། བྱས་ཙང་ཁོ་རང་ལོ་5ལ་སླེབས་དུས་ཨ་ནི་སྐབས་དེ་དུས་དེ་ཡེ་ཤུ་གི་ད་ལྟ་baptize ཟེར་གི་ད་ལྟ་ཨ་ནི་ཆོས་ལུགས་ཀྱི་མཛད་སྒོ་དེ་ལ་ཡ་ཨ་ནི་ཁོ་རང་མཉམ་ཞུགས་བྱས་བྱས་འདུག་སེ་བྱུང་བ་རེད་ཞུ་ཡ་ཡིན། ཁོ་རང་ད་སློབ་གྲྭ་ལ་ཕྱིན་པ་རེད། ད་གཞི་རིམ་སློབ་གྲྭ་ཟེར་བ་རེད། དེ་ཨ་ནི་སློབ་གྲྭ་དེའི་མིང་ལ་ཡ་Booker T Washington Schools High School ཟེར་ཡ་ཅིག་སློབ་གྲྭ་འདི་ནང་ལ་ཡ་ཕྱིན་པ་རེད་ཤག་ཁོ་རང་སློབ་གྲྭ་འགྲོ་ས་དེ་དེ་རེད་ཞུ་ཡ་ཡིན། ད་ཡིན་ན་ཡང་Martin Luther King ཟེར་ཡ་དེ་ཡ་མཚན་པོ་བརྗོད་ས་སློབ་གྲྭའི་ནང་ལོགས་ལ་ཡ་སློབ་ཕྲུག་རྩེ་ཕུད་གྲས་རེད་དོ། སློབ་ཕྲུག་ཡག་ཤོས་གྲས་ནང་བྱས། དམིགས་བསལ་གྱི་སློབ་གྲྭ་ནང་ལོགས་ལ་དེ་རིང་སང་ཉིན་ཨིན་ཇིའི་ཚིག་ལ་ཞུས་ན་debate ཟེར་ར། ང་ཚོ་ཡིན་ན་རྩོད་པ་རྒྱབ་ཟེར་བ། བརྗོད་གཞི་གཅིག་སྒང་ལ་ཕར་ཚུར་བཤད་རེས་བྱས་ནས་རྩོད་པ་དེ་འདྲ་རྒྱབ་དུས། ཁོ་རང་དཔེ་ད་ཅིག་debate ཁ་ཐུག་ལ་ཡ་ད་ཅིག་debate ནང་གི་ད་ནང་དོན་ལབ་ར། ད་ནང་དོན་ཡག་པོ་ཞུ། ཨིན་ཇིའི་ཚིག་ལ་point ལབ་ར། point འདི་ཚོ་དཔེ་མི་སྲིད་ཡག་པོ་བཤད་བྱས། གང་ལྟར་ཁོ་རང་སྤྱིར་བཏང་ནས་མི་དཀྱིལ་ལ་ཡར་ལངས་ནས་གཏམ་བཤད་བྱེད་ཡ་དེ། ཁོ་རང་སྤྱིར་བཏང་ད་རྗེས་མ་ཕྱིས་སུ་ད་མི་རྒྱལ་ཁབ་ཀྱི་དབུ་ཁྲིད་ཆགས་ར་བ། བྱས་ཙང་རྒྱལ་ཁབ་ཀྱི་དབུ་ཁྲིད་མ་ཆགས་སྔོན་ལ་ཆུང་དུས་ནས་དབུ་ཁྲིད་བྱེད་ཡས་ཀྱི་ཁྱད་ཆོས་འདྲ་བོ་དེ་ཆ་ཚང་ཅིག་ཡོད་ས་རེད་ད་ཁོ་རང་ལ། སྐབས་དེ་དུས་ནས་ཁོ་སྡིངས་ཆའི་སྒང་ལ་ཡར་ལངས་ནས་མང་ཚོགས་དཀྱིལ་ལ་མར་སྐད་ཆ་བཤད་ཡ་ལ་ད་དཔེ་མི་སྲིད་ཐོགས་པ་མེད་པ་བཟོ་འདྲ་ཞིག་ཕྲུ་གུ་ཆུང་དུས་ནས་དེ་འདྲའི་ཁྱད་ཆོས་ཅིག་ཡོད་ས་རེད་ད་ཁོ་རང་། མ་བཤད་ཡ་ད་དེ་འདྲའི་ཅིག་སྡིངས་ཆ་སྒང་ལ་ལངས་ནས་ཅིག་སྐད་ཆ་བཤད་དགོས་ཡ་དེ་འདྲའི་ལ་ད་ཁོ་མཆོག་ཏུ་གྱུར་པ་བཟོ་འདྲ་ཅིག་ཡོད་ཡིན་ས་རེད། ད་འདི་དམིགས་བསལ་གྱི་ཌི་བེཊ་དེ་འདྲ་བྱེད་དགོས་ན་ད་ཁོ་རང་རྦད་དེ་ད་སློབ་ཕྲུག་ནང་རྩེ་ཕུད་བཟོ་འདྲ་ཅིག་ཁོའི་སྒང་ལ་ཡ་ཁ་གཏད་རྒྱུན་ནས་མ་བྱུང་བའི་བཟོ་འདྲ་ཅིག་འོ་ཡིན་འདྲ་ཅིག་ཡོད་ས་རེད། ད་ཁོ་རང་སྤྱིར་བཏང་ཆུང་དུས་ནས་དཔེ་སློབ་ཕྲུག་རྩེ་ཕུད་ཡིན་པ་མ་ཟད་སློབ་སྦྱོང་དང་དེ་འདྲ་ལ་ཡ་ཞེ་པོ་ཅིག་དོ་སྣང་ཤུགས་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་རེད་བཞག་བྱས་ཙང་ད་ཁོ་རང་ཡར་ཏོག་ཙམ་ད་སློབ་གྲྭ་འགྲོ་ཏོག་ཙམ་ཆེན་པོ་ཆགས་འོང་དུས་ཙམ་པ་ལ་ཨ་ནི་ངས་འདུག་བསམ་བཏང་སྡོད་དུས་ཁོ་རང་ནང་པའི་ཆོས་ནས་ཅིག་བཤད་ཡ་ཅིག་ཡོད་རེད། དབང་རྟུལ་ཆོས་ཀྱི་རྗེས་འབྲང་དང་དབང་རྣོན་དད་པའི་རྗེས་འབྲང་ག་རེ་ཟ། དབང་རྟུལ་ཆོས་ཀྱི་རྗེས་འབྲང་དང་དབང་རྣོན་ག་རེ་ཟ། ག་ལབ་རེད། ག་རེ་ཟ། དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཅིག་ཧོ་འདི་ངས་འཁྲུགས། བྱས་ཙང་ཁོ་རང་དད་པའི་རྗེས་སུ་མ་འབྲང་བ་བྱས། རིགས་པ་དང་རྒྱུ་མཚན་བརྟག་དཔྱད་བྱས་ནས་འགྲོ་ཡས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཡོད་ས་རེད། འདི་ཡིན་པའི་གི་རྟགས་མཚན་ག་རེ་འདུག་ལབ་ན་ཁོ་རང་ཆུང་དུས་ནས་སློབ་གྲྭ་ཡོད་དུས་ནས་ཡེ་ཤུ་གི་ཆོས་ལ་ཡ་ཨ་ནི་དགག་པ་རྒྱག་ཡ། ཡེ་ཤུ་གི་ཆོས་ལུགས་ནང་ལ་བཤད་རྒྱུ་མང་པོ་ཅིག་ལ་ཁོས་གི་ད་ཅིག་དོགས་སློང་བྱེད་ཡ་དང་དེ་ལ་རྩོད་པ་རྒྱག་ཡ་གི་ད་ག་ལ་དེ་འདྲའི་གནས་སྟངས་དེ་འདྲའི་སྐབས་མང་པོ་ལ་ཁོ་རང་བྱུང་ཤག་དམིགས་བསལ་གྱི་སོ་སོའི་ཆོས་ལུགས་ལ་དྲི་བ་བཏང་ཡ་ཅིག་ཡོད་ར། དེ་ག་རེ་རེད་ཟེར་དེ་འདྲའི་གི་ད་ཨ་ནི་ཁོ་རང་ལ་ཡ་ད་དེ་འདྲའི་གི་གནས་སྟངས་དེ་འདྲའི་སྐབས་མང་པོ་ཅིག་ལ་ཁོ་རང་གིས་སོ་སོའི་ཆོས་ལུགས་ལ་དགག་པ་རྒྱག་ཡ་བཟོ་འདྲ་བོ་དང་དེ་འདྲའི་གི་གནས་སྟངས་དེ་འདྲ་མང་པོ་བྱུང་བཞག་བྱས་ཙང་ཁོ་དད་པ་རྐྱང་རྐྱང་བྱས་ནས་འགྲོ་དགོས་རེད་ཟེར་ཡ་ཅིག་ཡོད་ར། དེ་ལ་ཏོག་ཙམ་ཡིད་ཆེས་དེ་ཁྱོན་བྱེད་ཀྱི་ཡོད་ས་མ་རེད། དད་པ་རྐྱང་རྐྱང་བྱས་ནས་འགྲོ་དགོས་རེད་ཟེར་ཡ་དེ་ལ་ཁོ་རང་ཏོག་ཙམ་བློ་བདེ་པོ་ཡོད་ས་མ་རེད། བྱས་ཙང་ཆོས་ལུགས་ལ་ཡ་དད་པ་རྐྱང་རྐྱང་བྱེད་དགོས་རེད་ཟེར་ཡ་དེ་ཁོ་རང་དེ་ལ་ཡ་དྲི་བ་ཞེ་པོ་ཅིག་སླེབས་ཀྱི་ཡོད་ས་རེད་བ། འོ་ད་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་ཏོག་ཙམ་ཡོད་པའི་བཟོ་འདྲ་ཞིག་འདུག་ཁོ་རང་གི་ལོ་རྒྱུས་ནང་འདུག་བལྟས་དུས་དེ་རེད་ཤག་ད་ཡིན་ན་ཡང་ཁོ་རང་ལ་ཡ་ད་ཅིག་དེ་འདྲའི་སློབ་གྲྭ་ལ་ཡ་རྩོད་པ་འདི་འདྲའི་ཌི་བེཊ་དེ་འདྲ་བྱེད་པའི་སྐབས་ལ་ཁོ་རང་ལ་ཡ་མིང་གཞན་དག་ཅིག་ལ་སློབ་ཕྲུག་ཚོ་གིས་ཌི་བེཊ་ཀིང་ཟེར་ཡ་ཅིག་རྒྱལ་པོ་ཟེར་ར། ཀིང་ཟེར་ན་རྒྱལ་པོ། ད་ཌི་བེཊ་ཀིང་ཟེར་ཡ་གི་དེ་འདྲའི་མིང་འདོགས་ཟེར་ར། ད་མིང་འདོགས་མི་གི་དེ་འདྲའི་མིང་འབོད་ཡ་གི་ད་དེ་འདྲའི་ལུགས་སྲོལ་འདྲ་བོ་ཟེར་དེ་འདྲ་ཅིག་བྱུང་ཡོད་ས་རེད་སྐབས་འགའ་རེ་ལ། ད་གང་ལྟར་ཁོ་རང་དེ་འདྲའི་ཤེས་དགོས་ན་ཞེ་པོ་ཅིག་ཡག་པོ་ཡོད་ས་རེད། དེ་ནས་ཁོ་རང་ཡ་དགུང་ལོ་ཡ་ཅིག་ཐོར་ཐོར་ཡར་འགྲོ་དུས་དགུང་ལོ་12་ལ་ཡ་ཕེབས་དུས་ཙམ་པ་ལ་ཡ་ཁོ་རང་གི་རྨོ་མོ་ར་རྨོ་ལགས་ཨ་ནི་སྐབས་གཅིག་ལ་ད་སྐུ་གཟུགས་བདེ་པོ་མེད་པ་བྱས་གནས་སྟངས་དེ་ལྗིད་པོ་འདྲ་བྱུང་ཡོད་ས་རེད། ཨ་ནི་ཕ་མ་གཉིས་ཀྱིས་ད་ཅིག་འཚོ་བ་དང་དེ་འདྲའི་གི་ད་ཅིག་སྤུ་གུ་གསོ་སྐྱོང་བྱེད་ཡ་དེ་འདྲ་བྱེད་དུས་ཨ་ནི་རྨོ་མོ་དེ་ལ་ཡ་ལྟ་སྐྱོང་བྱེད་ཐུབ་མེད་ཟེར་བ། ཨ་ནི་དམིགས་བསལ་གྱི་རྨོ་མོ་ལ་ཡ་ཅིག་ཟ་ཡ་འཐུང་ཡ་དང་ལྟ་སྐྱོང་བྱེད་ཡ་དང་དེ་འདྲའི་གི་འགན་འདི་གཙོ་བོ་འདྲ་བོ་འདི་ཁོ་རང་ལ་བསྐུར་ཡོད་ཟེར་བ། ཁོ་རང་སློབ་གྲྭ་འགྲོ་ཚུར་ཡོང་རྨོ་མོ་ལ་ལྟ་སྐྱོང་བྱེད་ཡ་ལ་སོགས་པ་ད་དེ་འདྲའི་གི་ལས་ཀ་འདྲ་བོ་ཅིག་བྱེད་སྡོད་ཀྱི་ཡོད་ས་རེད། ད་ཡིན་ནའི་སྟབས་མ་ལེགས་པ་འདི་ཁོ་རང་རྨོ་ལགས་འདི་གྲོངས་ཤག་རྨོ་ལགས་འདི་གྲོངས་དུས་ཙམ་པ་ཁོ་ལ་ཡ་བློ་འགྱོད་ཞེ་པོ་ཅིག་བྱུང་ནས། ད་ཁོའི་སེམས་ནང་ལོགས་ལ་ཡ་ཨ་ནི་རྨོ་ལགས་འདི་དགོངས་པ་རྫོགས་ཡ་འདི་ཁོ་རང་གི་ལྟ་སྐྱོང་འདི་ཡག་པོ་མ་བྱུང་བའི་རྐྱེན་གྱིས་རྨོ་ལགས་འདི་ད་གྲོངས་ཡོད་ས་རེད་དྲན། ཁོ་རང་སེམས་ནང་ལོགས་ལ་འགྱོད་པ་འདྲ་བོ་གནོང་འགྱོད་འདྲ་བོ་ཤུགས་ཆེན་པོ་ཅིག་ཡོང་བསྡད་ཡོད་ས་ནམ་རྒྱུན་ནས། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་བྱས་ཙང་འདི་འདྲའི་གི་སེམས་མ་སྐྱིད་པའི་རྐྱེན་བྱས་ནས་ཨ་ནི་ཁོ་རང་གི་ལོ་རྒྱུས་ཀྱི་དེབ་འདི་འདྲའི་ནང་ལོགས་ལ་སྐབས་གཅིག་ལ་ཁོ་རང་གི་སེམས་མ་སྐྱིད་པ་བྱས་བྱས་རང་ཤི་རྒྱག་ཡ་ཟེར་བ་རང་འདི་འདྲའི་གི་ག་རེ་ཁོ་རང་གི་འབད་བརྩོན་ཟེར་བ་ར་དང་ཐབས་ཤེས་ཟེར་བ་གནང་ཤག་ཚར་ཚར་གཅིག་ཁོ་རང་ཁང་རྨོ་ལགས་གྲོངས་ཚར་བའི་རྗེས་ལ་ཁོ་རང་འགྱོད་པ་ཞེ་པོ་ཅིག་སྐྱེས་ནས་ཨ་ནི་ཁང་པའི་ཐོག་ཁ་ནས་མར་མཆོངས་བྱས་རང་ཤི་རྒྱག་ཡ་གི་དེ་འདྲའི་གི་ལས་ཀ་དེ་འདྲའི་ཅིག་བྱས་པ་བཟོ་འདྲ་ཞིག་རེད་ཤག་ད་ཡིན་ནའི་སྟབས་ཡག་ག་ཅིག་ལ་ཁོ་རང་ཅིག་ཁང་པ་ཐོག་ཁ་ནས་མར་མཆོངས་པ་ཡིན་ན་ཡང་ས་ལ་བརྡབས་ནས་གང་ལྟར་སྐྱོན་ཆག་ཤུགས་ཆེན་པོ་དེ་འདྲའི་བྱུང་ཡོད་ས་མ་རེད། སྨན་ཁང་ལ་ཁྲིད་བྱས་འདུག་བྱས་ནས་བསྐྱར་གསོ་བྱུང་ཤག་འདི་ནས་ག་ལེ་ག་ལེ་ཁོ་རང་ད་ཅིག་རྨོ་ལགས་ཀྱི་ད་ཅིག་གྲོངས་པའི་གི་ད་སེམས་ཀྱི་སྡུག་བསྔལ་དེ་ག་ལེ་ག་ལེ་མར་ཡལ། དེ་ནས་མུ་མཐུད་ནས་ཁོ་རང་སློབ་གྲྭ་ལ་ཕྱིན་བྱས་ད་སློབ་གྲྭ་ཡག་པོ་ཞེ་པོ་ཅིག་བྱས་འདུག་བྱས་ནས། ད་དེ་ནས་ཁོ་རང་གི་གཞི་རིམ་ཡ་སློབ་གྲྭ་ཡ་མཐོ་བ་བྱས་ར་ད་དེ་ཨ་ནི་མོར་ཧའུ་སི་ཟེར་ཡ་དེ་ནང་ལོགས་ལ་ཡ་སློབ་སྦྱོང་བྱས་བྱས་ད་དེའི་ནང་ལོགས་ཁོ་རང་སློབ་ཚན་གཙོ་བོ་དེ་སོ་ཤི་ཡོ་ལོ་ཇི་ཟེར་ཡ་དེ་སྒང་ལ་སློབ་སྦྱོང་བྱས་ཤག་ཞེས་ཞུ་ཡ་ཡིན། དེ་ནས་ཁོ་རང་མཐོ་རིམ་སློབ་གྲྭ་དེ་ ཨ་རིའི་གི་མངའ་སྡེ་པེན་སིལ་ཝེ་ནི་ཡ་ཟེར་ཞིག་དང་པེན་སིལ་ཝེ་ནི་ཡ་ཟེར་ཏེ་འོ་དེའི་ནང་ལོགས་ལ་སློབ་སྦྱོང་བྱས་རྗེས། དེ་ནས་ཡ་ཨ་ནི་PhD་ཟེར་ར་འབུམ་རམས་པ་དེ་ཁོ་རང་གིས་Boston University་ལ་བྱས་པ་འདྲ་བོ་ཞིག་རེད་ཤག་ཞུ་ཡ་ཡིན། གང་ལྟར་སྤྱི་ལོ་1955། ད་བོད་དེ་59་ལ་ཤོར་ར། ད་བོད་མ་ཤོར་སྔོན་ནས་ལོ་བཞི་ཙམ་སྔོན་ལ་ཡ་ཨ་ནི་ཁོ་རང་སྐབས་དེ་དུས་Boston University་ནང་ལོགས་ལ་ཡ་ཨ་ནི་ཁོ་རང་གི་སྤྱི་ཟླ་དྲུག་པའི་གི་ཕྱི་ཚེས་5་ལ་ཡ་ཁོ་རང་འབུམ་རམས་པའི་ད་ལག་ཁྱེར་ཟེར་བ་ར་PhD་གི་ལག་ཁྱེར་ཐོབ་བྱས་འོ་དེ་འདྲས་ཅིག་བྱུང་ཤག་ཅེས་ཞུ་ཡ་ཡིན། དེ་ནས་ཁོ་རང་ཨ་ནི་ད་ཆང་ས་བརྒྱབ་ཤག་ད་ཆང་ས་བརྒྱབ་ནས་ཁོ་རང་གི་བཟའ་ཟླ་ཡོད་ར། བཟའ་ཟླ་གི་ད་མཚན་ལ་ཡ་ག་རེ་ཞུ་གི་འདུག་ལབ་ན། ཀོ་རི་ཊ་སི་ཀོཊ་ཟེར་ཏེ་ཁོ་རང་གི་བཟའ་ཟླ་གི་མཚན་ལ་དེ་ཞུ་ཡོད་རེད་ཤག་ཁོ་རང་ཆང་ས་རྒྱག་ཡས་ཀྱི་ད་དུས་ཚོད་དེ་ཕྱི་ལོ་1953་ལོ་ལ་PhD་མ་བྱེད་སྔོན་ནས་ཆང་ས་བརྒྱབ་ཤག་ཆང་ས་རྒྱག་ཡས་དེ་ཕྱི་ལོ་1953་གི་ཕྱི་ཟླ་དྲུག་པའི་གི་ཕྱི་ཚེས་18་ཉིན་མོ་ལ་ཡ་ཆང་ས་རྒྱག་ཤག་ཞུ་ཡ་ཡིན། འདི་མཇུག་ལ་ཁོ་རང་PhD་བྱས། ཨ་ནི་ཁོ་རང་ལ་ཡ་ད་ཁོ་རང་དང་ཁོ་རང་བཟའ་ཟླ་གཉིས་བར་ལ་ཡ་ཨ་ནི་སྤུ་གུ་ག་ཚོད་ཡོད་རེད་ཟེར་ན་ད་ལྟའི་ཆ་ལ་སྤུ་གུ་བཞི་ཡོད་བསྡད་པ་འོ་དེ་འདྲས་ཅིག་རེད་ཤག་ཅེས་ཞུ་ཡ་ཡིན། ད་དེ་རིང་ངས་ཞུ་ཡ་གི་མཚམས་འདྲ་བོ་འདི་དེ་ལ་བཞག་ཡ་ཡིན། ད་འདི་མཇུག་ལ་ཡ་ཨ་ནི་ངས་ཁོ་རང་གི་ད་མི་ཚེ་གི་ལོ་རྒྱུས་ག་རེ་སྐོར་ལ་བཤད་ཡ་ཡིན་ལབ་ན། ད་ཁོའི་མི་ཚེ་ནང་ལ་ད་མི་རིགས་དཀར་ནག་གཉིས་ཀྱི་འཐབ་རྩོད་ཟེར་ཡ་ཅིག་ད་སླེབས་རོགས། ཁོའི་མི་ཚེ་ནང་ལ་བསམ་བློ་འདི་སླེབས་ཡ་ད་གནས་སྟངས་འདི་ག་འདྲས་བྱུང་ཡོད་མེད་དེའི་གི་ད་ལོ་རྒྱུས་བཟོ་འདྲ་འདི་རྗེས་མ་ཅིག་ལ་ཡ་ཞུ་ཆོག་ཅེས་ཞུ་ཡ་ཡིན། ད་དེ་རིང་ཁོ་རང་གི་སྐུ་ཚེ་གི་ལོ་རྒྱུས་སྟོད་ཟེར་བ་ར། སྐུ་ཚེ་སྟོད་ཀྱི་ལོ་རྒྱུས་འདྲ་བོ་ཅིག་བིགས་འདྲ་བོ་ཅིག་འདུག་སེ་བྱས་ནས་ཞུས་པའི་ཁུལ་ཡིན། ད་རྗེས་མ་འདི་ནང་ལ་ནི་ཁོ་རང་གི་ད་ཅིག་མི་ཚེ་ནང་ལ་ཡ་དཀའ་ལས་བརྒྱབ་ཡ་དང་འཐབ་རྩོད་བྱེད་ཡ་དང་ནི་དབུ་ཁྲིད་ཟེར་ཡ་ཆགས་ཡ་ག་འདྲས་བྱུང་ཡོད་མེད་ད་འདི་སྐོར་ལ་ཞུ་ཡ་གི་ད་འབད་བརྩོན་བྱེད་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།